དགོང་དག་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་གནམ་གཤིས་གྲང་མོ་འདུག་དེ་ད་གངས་རྒྱག་དེ་ད། ད་ང་ཆེ། ངེད་ཀྱི་རོགས་པ་འདི་མ་ད་མོ་ཊ་བཏང་ལིག་རེད། ད་ལྟ་སླེབས་མ་སོང་། ཆུ་ལོག་སྒུག་བསྡད་ཡོད། གནམ་གཤིས་དཔེ་གྲང་མོ་འདུག་དེ་རིང་གནམ་ཚང་མ་གནམ་གཤིས་འདྲའི་འདྲ་བོ་རེད་ཤག་ད་རེས་ཉི་མ་ཉིན་གང་ཁ་བ་བབས་བསྡད་སོང་། གནམ་གཤིས་འདི་འདྲའི་འདྲ་བོ་རེད་ཤག་ད་ལྟ་ང་བསྡད་ས་ས་ཆ་དེ་ཁུར་ལའི་ས་ཆ་དེ་རེད། ད་ངེད་ཀྱི་རོགས་པ་ལ་ཤེས་ཏྲི། ཨ་ནི་ཤེས་ཏྲི་གློད་གྲོལ་ལ་ཕེབས་ཀྱི་རེད། ཨ་ནི་ཁོང་ད་ལྟ་བ་ནི་མོ་ཊ་དེ་ད་མེ་སྤར་བྱས། ཌི་ཟེལ་རེད་བ། ཌི་ཟེལ་དེ་མེ་སྤར་ནས་སྐར་མ་50་ཅིག་མ་འགོར་ན་མོ་ཊ་གི་འཕྲོ་བརླག་ཞུ་འགྲོ་སོང་། དེ་འདྲ་ཡིན་པའི་ཆ་ནས་ད་ཁོང་དེ་བ་ནི་ཕལ་ཆེར་ཕལ་ཆེར་ད་ཨ་མ་དོན་འགྲོ་དོན་འགྲོ་བྱེད་ཀྱི་ཡོད་ས་རེད། ད་དེ་ངས་ད་ལྟ་ཁོང་སྒུག་བསྡད་ཡོད། གནམ་གཤིས་གྲང་མོ་དེ་འདྲ་རེད་ཤག་གནམ་གཤིས་གྲང་མོ་འདུག་ཁྱེད་རྣམ་པ་མཐོང་གི་ཡོད་ཀྱི་རེད་དེ། ད་ཁོ་དེ་གློག་མོ་འབར་སོང་། ད་ཁོ་ལིར་ད་བ་ནི། གློག་མོ་འབར་སོང་། ད་ཁོ་ལིར་རྒྱབ་སྟོན་གོ་ལིར་ད་དེ། མོ་ཊ་ཡི་རྫིག་པོ་འབྱོར་ད་མོ་ཊ་དེ། མོ་ཊ་ཁོང་ངོ་ཅིག་ད་མོ་ཊ་སྐད་གྲགས་ཆེན་པོ་རེད། གློག་ཆེན་ཡག་པ་ཞུ་སྤར་ཤག་ཁོང་མོ་ཊ་དངོས་གནས་སོང་ད་ཧྥ་ཝེ། ད་ད་ལྟ་དེ་ལ་60,000་སྤྲད་རེད། ད་ཁོང་ཁ་སང་དེ་ལོ་ཊ་རི་གི་པེ་ཤ་ཞུ་རྒྱབ་དོ། དེ་ནས་མི་ཚང་ལོ་ཊ་རི་པེ་ཤ་འདི་10,000་རེད་ས་ད། ཨོ་ད་དགོང་དག་ཆུ་ཆགས་སོང་། ཆུ་ཚོད་9་ཆགས་སོང་ཤག་ད་ནང་ལ་འགྲོ་གི་ཡོད། གངས་ཞུ་རྒྱག་བསྡད་ཤག་ད་ཡབ་ཆེན་གློད་གྲོལ་ཚང་དེ་ཡིན་པ་དེ་ལྟ་བུ་དུ། དེ་མི་སྲིད་སྐྱིད་པོ་བྱུང་སོང་། ཁ་ལག་ཟ་ཤ་ཟ་ད། ཇ་ཤ་ཉ་ཤ་ཅི་ཀིན་ཚང་མ་ཟོས་ཤག་ད་ལོག་འགྲོ་གི་ཡོད་ནང་ལ། ད་ང་ཚོ་དེ་ཡིན་མོ་ཊ་དང་འཆམ་འཆམ་འགྲོ། ད་ནང་ལོག་འགྲོ་གི་ད། ད་གངས་ཞུ་རྒྱག་བསྡད་ཤག་ད། གནམ་གཤིས་དེ་འདྲའི་འདྲ་བོ་ཅིག་རེད་ཤག་གངས་ཡི་རྒྱག་བསྡད་ཤག་ད། ད་ང་བསྡད་ས་ས་ཆ་དེ་ཁུར་རེད་བ། གངས་ཡི་རྒྱག་བསྡད་ཤག་ད་ལོག་འགྲོ་གི་ཡོད། སང་ཉིན་ཡང་ལས་ཀ་འགྲོ་དགོས་རེད་བ། དེ་རྗེས་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་ཁྱེད་རྣམ་པ་ཚང་མ། ད་ངེད་ཀྱི་བི་ཌིའོ་ལྟད་མོ་ལྟ་མཁན་ཚང་མ་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། ནི་ཁྱེད་རང་ལྟད་མོ་ལྟ་མཁན་གསར་པ་ཡིན་ན། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ལྟ་དེ་གངས་རྒྱག་དེ་རྒྱག་བཞིན་པ་རེད་ཤག་ཁྱེད་རང་ཚོ་དེ་གངས་མཐོང་གི་ཡོད་ཀྱི་རེད། དེ་རྒྱབ་ལོགས་ཚང་མ་གངས་རེད། གངས་ཡི་རྒྱག་བསྡད་ཤག་ད་ང་ཚོ་སུད་སི་ལ་གངས་ཞུ་རྒྱག་གི་འདུག་ནི་ད་ལྟ་སུད་སི་ལ་གནས་ཚུལ་ཞེ་དྲག་ཅིག་མི་འདུག་ད་ཀོ་རོ་ན་དེ་མང་རུ་མང་རུ་འགྲོ། ད་དེ་འདྲ་ཞིག་རེད། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་སྐུ་གཟུགས་ཐུགས་རྗེ་གནང་རོགས་གནང་ཞུ་ཡ་ཡིན། ངའི་ལྟད་མོ་འདི་གི་སྣང་བ་འགྲོ་གི་ཡོད་ན་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ད་ལྟ་སུད་སི་དེ་ཆུ་ཚོད་9་ཆགས་ཀྱི་ཡོད་དེ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་རྗེས་མ་བརྙན་ཐུང་དུ་མཇལ་འོང་། ཚང་མ་ལ་ལགས་སོ། བཱའི་བཱའི། ཚེ་རིང་དེ་སྙིང་རྗེ་མོ་ཞུ་དོ་དེ་ས་ཆ་ད།